མུ་ན་ཀེམ། མུ་ན་ཀེམ་ཉེ་ང་ཏང་ད་ཀེམ་ཉེ་མུ་ནུ་ང་ཏང་། ང་ཏང་ལུང་པ་མེང་མཐོང་གོ་སོ་ནོ། ད་ཀྱག་ཀྱེ་ཀ་ལང་གི་དུ། ད་ལྟ་ཟམ་ནི་མེ། མུ་ན་ཟམ་ཐོར་མེ་དེ་འོ་ཐོད་ཁ་མེ་གེ་ཡུ་ཡ། དེ་རང་ཡར་ར་མེ། ཨེ་ནི། ཡར་ཙམ་འདི་ར་ཀི་ལོ་མི་ཊར་ཐི་མེན་ཙམ་མེ་ན། ཨེ་ཅེ་འོང་སེ། ཨེ་ཅེ་ལམ་དང་བ་ཅིག་མུར། གེ་པོར་བ་ཆེ། ཨེ་ནི་སློབ་དཔོན་རྣམས་ཀྱི་བཞུགས་ཁྲི། ཧ་ཆ་ཏུ་ད། ད་ལྟ། གློག་ཁང་སྤྱོད་དུ་མེད། གློག་བཟོ་ཚོང་པ་ནང་སི། ཨེ་ཅེ། ད་ན་ནི་ཨོ་དོན་དེ་འོང་ཉག་ས་སློབ་དཔོན་རིན་པོ་ཆེ་སངས་རྒྱས་ད་སངས་རྒྱས་རང་ཡིན་མེད་མཁྱེན་ཉག་ས་ཆ་ཚང་། ཟེར་ལ་ང་དང་ཡིན་ན་ད་མུ་གེ་ཅི། ཨེ་ཅེ་མུ་གེ། མོ་ཉུ་གོ་པེ་ནང་སེ་ཁ་ནོ་ནང་ནུ་ད། ད་ཨོ་དོན་དེ་འོང་བར་ཡོང་སོ་ངོ་ཨོ་ཚོ་གནས་ཚོ་ཏེས། ཨེ་ནི། ཡོང་སོ་སི་ད་ཤོང་ཡ་ཨུད་ཀ་ཀ་ཀོ་སོ་ནུ་མི་སི་ད། མི་སི་ཁྱོད་ནས་མ་ཀ་འོང་ད། ཨེ་ཅེ་ད་NHPC་གི་ཨ་ནི་པའི་གློག་ཁང་སྤྱོད་དུ་མེད། ཌེམ་ཨེ་ཅེ་སྤྱོད་དུ་མེད། ད་ཌེམ་ནས་ང་ནུབ་གེ་དུ་མོ་ཚོ། ད་འུ་ཚུ་མོན་ལུང་པ་མི་ཡིན་ཆེ་ཆེ། མོན་མི་རིགས་ཡིན་ཆེ་ཆེ་འུ་གང་སི་འུ་འཇོག་འུ་ཚོ་ནོམ་ད་འུ་ཚོ་ཐོར། ལུང་པ་ཡར་རྒྱས་ཀ་བསམ་མཐོང་ང་དང་ད་མི་རབས་ནས་མི་རབས་ད་ལོ་གཅིག་སྟོད་སྨད་རྒྱ་གཅིག་གསུམ་ལུག་ག་ཡུག་ད་ང་དང་འུ་ཚོ་མུ་ནུ་ཆོས་ཧོང་འཁོར་དང་ནུ། བཞུགས་ཁྲི་ཨུམ་སྟོན་ཐོ། ཟེར་ལ་ང་དང་ཡང་ཨི་ཙེ་ཆེ། ནུ་པོད་མོ་སུ། གེ་ཞི་ནས་ཨེ་ཅིག་ཡུག་ཁྲོང་དུམ་ད། དེ་ཅིག་ནི་མ་མུར་དེར་དེ་ཟས་མུ་གུ་དེ་ཁྲོང་། དེ་ཅེ་ཟས་ཨོ་ཡ་ཁྲོང་ཡ་ད་སུ་ག་སུ་པོད་མོ་སུ། མ་མེད་པའི་ལོ་ཏོག་ཀྱང་ཧ་ཆ་དུ་ད་འུ་ཡུར་གེ་མུར་གེ་ཡག་པོར། ཨ་ནི་མུ་ན་ཀེ་ས་ལ་ང་དང་ཡིན་ནི་བ་ཙ། ཁྲོམ་ས་ཅིག་ཡ་ར་རེ་ཡ་ཨེ་ཅེ་ག་རི་རེབ་ཏེ་འཐེན་ཡ་ཨེ་ཅེ་རེབ་ཏེ་ལེ་མུ་ནུ་མུར་ཏེ་འུ་ཏེ་ཅི་མྱོང་ཚོ་ཏེ་ཇེ་ནི་ཀྲི་ཀུ་ནི་མེ། ང་དང་གཏོང་པ་ནང་སུ་ཡིན་ནས། ཨིད་ནོ་ཨི་ཅིག་ཞལ་གྱི་ཐོར། གློག་ཁང་ད་ལྟ་ཚི་ཆུ་ཁོལ་མའི་ཤོག་ཁ་ཐོར་གྱི་རེད་ཡ། ཝའི་ཞུ་ནོམ་ཤོག་ད་ལྟ། ཨི་ཅིག་བེ་ནང་ཞབས་གཡོན་ཤོག་ཁ་མུར་བ་ཆེ། གོར་བཞུགས་ཁྲི་བེ་ནང་བཞུགས་ཁྲི་རང་ཡིན་མོ་ཨི་ཅིག་མུར་བ་ཆེ། བཞུགས་ཁྲི་ཆེ་བསྟན་ཡ་ཐོར། ཌེམ་བཅོས་མའི་ཤོག་ཁ་ད་ཡ་ཡ། བེད་སྐུ་ཆེ་དར་ཆ་མུ་ནུ་སྐུ་ཆེ་ཐེམ་དེ་ནོམ་ད་ཆེ། ཧ་ཆེ་ཏུ་མི་ཉོ་ད་འུ་ནང་ད། ཡིད་ང་དང་སི་ད་མྱོང་ཚོར་སི་སུ་ཡིན་ནས་ད་འུ་ལུང་པ་མི་ནང་ད། ནང་པའི་ཆོས་ཀ་དད་པ་མེད་མཁན། ཨ་ནི་སངས་རྒྱས་སློབ་དཔོན་རིན་པོ་ཆེ་དད་པ་མེད་མཁན་ཡིན་ན་ནི། དངོས་གནས་དྲང་གནས་ཁ་ཕེར་དགོས་སུ་ནས་ནོ་ཡིན་མོད་ད། ཧ་ཅང་ང་སེམས་ཕམ་དེ་རེད། ད་ཨེ་ཅེ་ནས་དཔེར་ན་སློབ་དཔོན་རིན་པོ་ཆེ་དཔེར་ན་སི་ད་དུས་ཁ་སྣོན་མུ་གེ་ཁ་སྣོན་གནང་ཚར་རུང་ད། ང་ཚང་སྟོང་གཅིག་ལྟ་ནི་མེད། བི་རི་ཌེམ་ག་ག་ཅི་སུ་ཡིན་ནས། བི་རི་གློག་ཁང་ག་ཅི་བཅོས་ནས། ཨེ་ཅེ་སློབ་དཔོན་རིན་པོ་ཆེ་གནས་དེ་དེ་བྱིན་གྱིས་བརླབས་ཚར་ནི་མེད། ཨོ་ད་ཅི་ཁ་སྣོན་རང་ཡོད་ཅི་ང་དང་སི་སངས་རྒྱས་སི་ཁྱེད་ནུ་ད་ཡིད་ཆེས་ཨེ་ཅེ་དེ་ནི་སློབ་དཔོན་རིན་པོ་ཆེ་སངས་རྒྱས་འཁྲུལ་མེད་ཡིན་ནུ་ད་མྱོང་ཚོར་སི། ཨོ་ཚོ་ཡག་པོ་སོང་ད། ཨོ་ཨུ་ཅག་ད་ཨུ། མུ་ན་ཀེམ་ཟེར་ལ་ང་དང་ཡིན་ནི་གནས་ཆ། མུ་གེ་ཁ་སྣོན་གནས་ཉེ་ཀོ་སུམ་ད་ཨུ་གནས་ཚོ་ཤར། མུ་ན་མུ་གེ་ཁ་སྣོན་གནས། ཨི་ཅ། ད་ཨུ་ཚ་རུ་ཡ།